བོད་ཀྱི་བརྙན་འཕྲིན་གྱི་རྒྱ་ཆེའི་གཟིགས་མོ་བ་ཡོངས་ལ་ཕྱི་ལོ་གསར་ཚེས་ལ་འཚམས་འདྲི་ཞུ། ད་རིང་བོད་ཟླ་11་མགོ་ཟླ་བའི་ཚེས་པ་27་དང་ཕྱི་ལོ་2019་ལོའི་ཟླ་བ་དང་པོའི་ཚེས་པ་2་རེས་གཟའ་ལྷག་པའི་གསར་འགྱུར་ལས་རིམ་དེ་འགོ་འཛུགས་ཞུ་བ་ཡིན། ལས་རིམ་འདིའི་ནང་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གནས་མཆོག་རྡོ་རྗེ་གདན་ནས་ལྡི་ལིར་ཆིབས་ཞལ་བསྒྱུར་གནང་བའི་སྐོར་དང་། ༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་ལ་ལྷ་མི་ཟུང་འབྲེལ་ཐོག་ནས་བརྟན་བཞུགས་བསྟར་འབུལ་ཞུས་པའི་སྐོར། བི་ཧར་མངའ་སྡེའི་སྤྱི་ཁྱབ་བློན་ཆེན་མཆོག་གིས་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་མཇལ་བཅར་ཞུས་པའི་སྐོར། དཔལ་ལྡན་སྲིད་སྐྱོང་མཆོག་གིས་དབུས་ཕྱག་སྦྲེལ་བཀའ་བློན་རྣམ་པ། རྡོ་རྗེ་གདན་བྱང་ཆུབ་མཆོད་རྟེན་ཆེན་མོ་གཙོ་བོ་གྱུར་པའི་གཡས་གཡོན་གནས་ཆེན་ཁག་ལ་གནས་གཟིགས་ལ་ཕེབས་གནང་བའི་སྐོར་སོགས་ལས་རིམ་ཞིབ་ཕྲ་གཤམ་ལ་གཟིགས་རོགས་གནང་། སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གནས་མཆོག་རྡོ་རྗེ་གདན་གྱི་བཀའ་ཆོས་མཛད་འཕྲིན་ཁག་རེ་ཞིག་ལེགས་པར་མཇུག་སྒྲིལ་མཛད་དེ། ད་རིང་རྒྱལ་ས་ལྡི་ལིར་ཆིབས་ཞལ་བསྒྱུར་གནང་འདུག་དེ་ཡང་ད་རིང་2019་ལོའི་ཕྱི་ལོ་གསར་པའི་ཚེས་པ་2་ཉིན་གྱི་སྔ་དྲོ་ཆུ་ཚོད་7་དང་ཕྱེད་ཀ་ཙམ་ལ། དགའ་ལྡན་འཕེལ་རྒྱས་གླིང་གི་གཟིམ་ཆུང་ནས་རྡོ་རྗེ་གདན་གྱི་མཆོད་རྟེན་ཆེན་མོའི་བར་ཞབས་ཐང་ལ་ཆིབས་བསྒྱུར་བསྐྱངས་གནང་སྟེ། གནས་གཟིགས་མཛད་པ་དང་དེ་རྗེས་ཆུ་ཚོད་8་པ་ཡོལ་ཙམ་ལ། གནས་མཆོག་རྡོ་རྗེ་གདན་ནས་རྒྱ་གར་གྱི་རྒྱལ་ས་ལྡི་ལིར་ཆིབས་བསྒྱུར་བསྐྱངས་འདུག། གནས་མཆོག་རྡོ་རྗེ་གདན་དུ་བདུན་ཕྲག་གཉིས་ལྷག་གི་རིང་ཆོས་འབྲེལ་སོགས་ཀྱི་མཛད་འཕྲིན་རྒྱ་ཆེ་བསྐྱངས་གྲུབ་པ་དང་བསྟུན། ༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་བསྟན་འགྲོའི་ཕན་བདེའི་སླད། སྐུ་ཚེ་ཡུན་རིང་བརྟན་པའི་ཕྱིར་སྒྲོལ་དཀར་ཚེ་སྒྲུབ་ཆོ་གའི་སྒོ་ནས། སྒྲུབ་ཞག་ཉིན་དྲུག་སྔོན་བཏང་གི་ཚེས་པ་31་ཉིན། ༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་ལ་དངོས་སུ་བརྟན་བཞུགས་བསྟར་འབུལ་ཞུས་གནང་འདུག། བརྟན་བཞུགས་དེ་བོད་མིའི་སྒྲིག་འཛུགས་དང་རྣམ་གྲྭ་ཕན་བདེ་ལེགས་བཤད་གླིང་། ཤེལ་དཀར་མངའ་ཞབས་སེར་སྐྱ་མི་མང་བཅས་ནས་བསྟར་འབུལ་ཞུས་པ་དང་། སྐབས་དེར་རྟེན་འབྲེལ་མཚོན་བྱེད་དུ་སྟོན་པ་བཅོམ་ལྡན་འདས་ཀྱི་སྐུ་བརྙན་ཆུང་བ་གྲངས་113་བརྟན་བཞུགས་ཀྱི་འབུལ་མཚོན་དུ་འདེགས་འབུལ་ཞུས་ཡོད་པ་རེད། བརྟན་བཞུགས་དངོས་གཞི་དབུ་འཛུགས་དང་འབྲེལ་ཆོས་སྐྱོང་རྣམས་སྤྱན་འདྲེན་གནང་བ་སོགས་ཞལ་འདོན་དང་། དགའ་ལྡན་ཁྲི་རིན་པོ་ཆེ་མཆོག་དང་རྣམ་གྲྭའི་མཁན་རིན་པོ་ཆེ། བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་བཅས་ནས་མཎྜལ་ཚོམ་བུ་འདེགས་འབུལ་ཞུས་ཡོད་པ་རེད། སྐབས་དེར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གིས་གང་ཉིད་སྐུ་ཁམས་གསལ་ཐང་ཡིན་པས་མ་ཚད། མུ་མཐུད་དགུང་ལོ་བརྒྱ་ཕྲག་བཞུགས་ཐུབ་རྒྱུའི་ཐུགས་སྨོན་མཛད་རྒྱུ་ཡིན་སྐོར་བཀའ་གསང་འདི་ལྟར་ཕེབས་ཡོད། དེ་འདྲ་ང་རེ་བསྟོད་ར་བཏང་དང་མིན་ཏེ། ཨ་ནི། རྒྱལ་བ་བསྟན་འཛིན་རྒྱ་མཚོ་ཟེར་ནས་སྨོན་ལམ་བརྒྱབ་བསྡད་མཁན་ད་ས་ཡ་མང་པོ་ཅིག་ཡོད་རེད། དེ་སོང་ང་། འོ་ད་འདིའི་འདི་གི་ཚབ་བྱས་བྱས་ཨ་ནི་འདི་འདྲའི་བརྟན་བཞུགས་གནང་གི་ཡོད་རེད། ཨ་ནི་ངའི་ངོས་ནས་ཆ་བཞག་ན་ཡང་། གང་ལྟར་ལས་དང་སྨོན་ལམ་གྱི་འབྲེལ་བ་ད་དམིགས་བསལ་ཡོད་བསྡད་པ་ཞིག་དང་། ཨ་ནི་ཆུ་འགོ་རྒྱལ་གྱི་ལྷ་མོའི་བླ་མཚོ་ནས་ཨ་ཀ་མ་ཟེར་བྱས་ནས། ཨ་ད་གང་ལྟར་ངའི་མིང་འདི་འདུག་སེ་ཐོན་བསྡད་པ་ཆགས་བསྡད་ཀྱི་ཡོད་རེད། ཨ་ཁོ་རང་དམིགས་བསལ་གྱི་ད་ལས་འབྲེལ་ཡོད་པ་ཆགས་བསྡད་ཀྱི་ཡོད་རེད་བ། ཨ་ཁོ་མཐོང་ཆོས་ལ་ང་ཚོ་དུས་ཚོད་ཁག་པོ་གཉན་འཕྲང་དེ་འདྲ་ཅིག་གི་དུས་ཚོད་ལ་ཡ། ངས་བོད་གངས་ཅན་གྱི་ལྗོངས་ཀྱི་ཨ་ནི་བསྟན་སྲིད་ཀྱི་ཞབས་འདེགས་ག་ལ་གང་འཚམ་བསྒྲུབས་ཡོད་རེད། ད་ད་དུང་ཡིན་ན་ཡང་གཟུགས་པོ་བདེ་པོ་འདུག། ཨ་ནི་ཀླད་པ་ནི་གྲུང་ཐག་ཆོད་ཡོད། ཀླད་པ་གྲུང་མ་དྲགས་ནས། ཀླད་པ་གྲུང་ཐག་ཆོད་ཡོད། བྱས་ཙང་ཀ་ཁོ་ཨེ་ནི་མུ་མཐུད་ནས་ཅིག་གི་ལོ་བརྒྱ་ཕྲག་འཚོ་ཐུབ་ཡ་ཅིག་གི་སྨོན་ལམ་རྒྱག་གི་ཡོད་ལ། ཨ་ཁྱེད་རང་ཚང་མ་ལོག་གི་སྨོན་ལམ་སྐྱོན་ཤོག། དེ་ཉིན་ཕྱི་ཚེས་31་ཉིན་གྱི་ཕྱེད་ཡོལ་དུ་བི་ཧར་མངའ་སྡེའི་སྤྱི་ཁྱབ་བློན་ཆེན་སྐུ་ཞབས་ནི་ཏིཤ་ཀུ་མར་མཆོག་བོད་མིའི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་མཇལ་ཁ་ཞུ་བར་བཅར་ཡོད་པ་རེད། སྐབས་དེར་མངའ་སྡེའི་སྤྱི་ཁྱབ་བློན་ཆེན་མཆོག་ནས་འཆར་ལོའི་ནང་མགོན་པོ་གང་ཉིད་མཆོག་སླར་ཡང་གནས་མཆོག་རྡོ་རྗེ་གདན་དུ་ཆིབས་བསྒྱུར་བསྐྱང་རྒྱུའི་གསོལ་འདེབས་ཞུས་འདུག། ཐེངས་འདིར་བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་འབུམ་རམས་པ་བློ་བཟང་སེང་གེ་མཆོག་གིས་དབུས། ཕྱག་སྦྲེལ་བཀའ་བློན་རྣམ་པ་གནས་མཆོག་རྡོ་རྗེ་གདན་དུ་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་ལ་གཞུང་འབྲེལ་གྱི་བརྟན་བཞུགས་བསྟར་འབུལ་ཞུ་རྒྱུའི་ཆེད་དུ་ཆེད་བཅར་ཞུས་པ་དང་། དུས་སྐབས་འདི་དང་བསྟུན་ཕྱི་ལོ་གསར་ཚེས་ཉིན་གནས་མཆོག་རྡོ་རྗེ་གདན་ཁུལ་གྱི་གནས་ཆེན་ཁག་ཅིག་ལ་གནས་སྐོར་དུ་ཕེབས་གནང་འདུག། ཐོག་མར་སྐུ་འཁོར་ལྷན་རྒྱས་སྟོན་པ་བཅོམ་ལྡན་འདས་ཀྱིས་ཤེར་ཕྱིན་གྱི་མདོ་གསུངས་པའི་གནས་བྱ་རྒོད་ཕུང་པོའི་རི་ལ་གནས་མཇལ་དུ་ཕེབས་ཏེ་ཤེས་རབ་སྙིང་པོ་གསུང་འདོན་གནང་། དེ་རྗེས་དཔལ་ནཱ་ལེནྡྲར་སོགས་ལ་གནས་གཟིགས་ཕེབས་གནང་འདུག། ཕྱོགས་མཚུངས་ད་རིང་ཚེས་པ་2་ཉིན་གྱི་ཞོགས་པ་གནས་མཆོག་རྡོ་རྗེ་གདན་གྱི་བྱང་ཆུབ་མཆོད་རྟེན་ཆེན་མོར་གནས་གཟིགས་ལ་ཕེབས་གནང་ཡོད་པ་རེད། གནས་གཟིགས་འདིའི་སྐོར་ལ་རྡོ་རྗེ་གདན་མཆོད་རྟེན་ཆེན་མོའི་འཛིན་སྐྱོང་ལྷན་ཚོགས་ཀྱི་ཚོགས་མི་ཁོང་གིས་གསུངས་དོན། President of Tibet, he visited Mahabodhi Temple and pray inside Buddha, and he come here every year. Even when Dalai Lama came here for teaching or during Kalachakra program, so he always come. སྦེལ་ཇམ་སྐུ་ཚབ་དོན་གཅོད་བཀྲ་ཤིས་ཕུན་ཚོགས་ལགས་ཀྱིས་སྦྲ་སིལ་འཇམ་དབྱངས་བློ་འཕེལ་གཟའ་ཉི་མའི་སློབ་གྲྭར་འཚམས་གཟིགས་གནང་འདུག། དོན་གཅོད་བཀྲ་ཤིས་ཕུན་ཚོགས་ལགས་ཀྱིས་དེ་སྔ་རང་ཉིད་དགེ་རྒན་ཞིག་ཡིན་པའི་ཉམས་མྱོང་ནས། སློབ་ཚན་ཁྲིད་ཐབས་དང་བསླབ་གཞི་རྩ་འཛིན་བཟོ་ཕྱོགས། སྐད་ཡིག་སློབ་ཁྲིད། སློབ་གྲྭའི་འཛིན་སྐྱོང་གནང་ཕྱོགས་སོགས་ཀྱི་སྐོར་ལ། དགེ་རྒན་རྣམས་ལ་ཉམས་མྱོང་བརྗེ་ལེན་དང་ལམ་སྟོན་གསུང་བཤད་གནང་ཡོད་པ་རེད། གཞི་རྩའི་སྦེལ་ཇམ་ཁྱོན་ཡོངས་ལ་འཇམ་དབྱངས་བློ་འཕེལ་གཟའ་ཉི་མའི་སློབ་གྲྭ་གྲངས་དྲུག་ཡོད་པ་དང་། དོན་གཅོད་བཀྲ་ཤིས་ཕུན་ཚོགས་ལགས་སྦྲ་སིལ་རེས་གཟའ་ཉི་མའི་སློབ་གྲྭར་འཚམས་གཟིགས་ལ་ཕེབས་སྐབས། སློབ་གྲྭའི་ངེས་སྟོན་པས་སློབ་གྲྭ་སྤྱི་ཡོངས་ཀྱི་གནས་སྟངས་ཁག་ངོ་སྤྲོད་ཞུས་པ་མ་ཟད། མ་འོངས་འཆར་གཞི་དང་དེ་འབྲེལ་དཀའ་ངལ་གདོང་ལེན་བྱེད་དགོས་ཁག་ཞིབ་ཕྲ་ངོ་སྤྲོད་ཞུས་འདུག། དགེ་ལས་རྣམ་པ་ཐུག་འཕྲད་གྲུབ་པའི་རྗེས་སུ་དོན་གཅོད་བཀྲ་ཤིས་ཕུན་ཚོགས་ལགས་ཀྱིས། རེས་གཟའ་ཉི་མའི་བོད་ཡིག་སློབ་གྲྭ་མཐོ་བ་གསུམ་ནང་སློབ་ཁྲིད་གནང་ཕྱོགས་སོགས་གཟིགས་ཞིབ་གནང་ཡོད་པ་རེད། དེ་ནས་གཤམ་ལ་བོད་མིའི་སྒྲིག་འཛུགས་ཀྱི་དཔལ་ལྡན་སྲིད་སྐྱོང་མཆོག་གི་གནས་མཆོག་རྡོ་རྗེ་གདན་ནས། བོད་མི་གཙོ་བོར་གྱུར་བའི་བོད་དོན་རྒྱབ་སྐྱོར་བ་ཡོངས་ལ། ཕྱི་ལོ་2019་གསར་བཞད་ཀྱི་དགའ་སྟོན་ལ་འཚམས་འདྲི་གནང་བ་དང་སྦྲགས། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་སྐུ་ཚེ་ཡུན་རིང་བརྟན་པ་དང་། བོད་ཀྱི་བདེན་མཐའ་མྱུར་དུ་གསལ་བའི་ཆེད་དུ། ཚང་མས་ཐུགས་སྨོན་རྒྱ་ཆེ་གནང་རོགས་ཅེས་འབོད་སྐུལ་དེ་ལྟར་གནང་འདུག། ཕྱི་ནང་གཉིས་ཀྱི་བོད་མི་ཡོངས་དང་། ཨ་ནི་བོད་དོན་ལ་རྒྱབ་སྐྱོར་དང་དྲང་བདེན་ལ་རྒྱབ་སྐྱོར་བྱེད་མཁན་ཚང་མ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཡོད་ཞེས་ཞུ་ཡ་ཡིན། ད་ལན་ང་ཚོ་བརྟན་བཞུགས་ལ་ནི་གསོལ་བ་བཏབ་པ་གཞིར་བཟུང་ཚང་མས་ཀྱི་ཨ་ནི་༸གོང་ས་མཆོག་དགུང་ལོ་113་ལྷག་བཞུགས་དགོས་ཀྱི་འདུག་ཞེས་བྱས་ཚང་མས་ཀྱི་ཐུགས་སྨོན་གནང་རོགས་གནང་། ད་ག་ནང་བཞིན་ང་ཚོའི་སྤྱི་པའི་གི་བསོད་ནམས་བསགས་ཡ་དེ་དཔེ་གལ་ཆེན་པོ་ཞེ་དྲག་རེད། བླ་མ་དང་སློབ་མ་བར་དུ་དམ་ཚིག་གཙང་མ་ཡོང་ཡ་དཔེ་གལ་ཆེན་པོ་ཞེ་དྲག་རེད། མི་མང་བར་དུ་མཐུན་འབྲེལ་དང་གཅིག་སྒྲིལ་ཡོང་ཡ་དཔེ་གལ་ཆེན་པོ་ཞེ་དྲག་རེད། དེ་གའི་ཚང་མ་བྱུང་བ་ཡིན་པ་ཡིན་ན་ཏན་ཏན་རང་བོད་ནང་བོད་མི་ཚོ་གི་མངོན་འདོད་འགྲུབ་ཐུབ་ཀྱི་རེད་བསམ་གྱི་འདུག། ཨ་ནི་མངོན་འདོད་དེ་ག་རེ་ཟེར་ན་༸གོང་ས་མཆོག་བོད་ལ་གདན་འདྲེན་ཞུ་ཡ། ད་ག་ནང་བཞིན་བོད་མི་ལ་རང་དབང་བསྐྱར་གསོ་བྱེད་ཡ། ད་དེ་འགྲུབ་པ་ཤོག་ཞེས་བྱས་ཨ་ནི་སྨོན་ལམ་དང་སྦྲགས་ཚང་མར་ཕྱི་ལོ་གསར་པར་འཚམས་འདྲི་ཞུ་ཡ་ཡིན། ད་རིང་གི་གསར་འགྱུར་ལས་རིམ་འདི་ཙམ་ཡིན། འདི་ག་བོད་ཀྱི་བརྙན་འཕྲིན་ནས་རྒྱང་སྲིང་ཞུ་བཞིན་ཡོད་པས། ཉིན་རེའི་གསར་འགྱུར་དང་ལས་རིམ་གཞན་ཁག་ཆ་ཚང་གཤམ་འཁོད་དྲ་རྒྱའི་ཁ་བྱང་བརྒྱུད་ནས་གཟིགས་རྒྱུ་ཡོད་པས། དེ་དོན་རྣམ་པ་ཚོས་ཐུགས་འཇགས་གནང་རོགས་གནང་། གཤམ་ལ་བོད་ཀྱི་སྨན་རྩིས་ཁང་གི་བདུན་ཕྲག་གཅིག་གི་རྩིས་ཁྲའི་ལོ་ཐོ་དེ་གཟིགས་རོགས་གནང་། ངའི་བདུན་གཅིག་དེ་བོད་ཟླ་11་པའི་ཚེས་28་ནས་བོད་ཟླ་12་པའི་ཚེས་3་ཕྱི་མ་བར་དང་། སྤྱི་ཟླ་དང་པོའི་ཚེས་3་ནས་ཚེས་9་བར་གྱི་བདུན་གཅིག་གི་ཚེས་བཟང་ངན་དང་རྩིས་འབྲས་གལ་ཆེ་ཁག་སྙན་སེང་ཞུ་གི་ཡིན། བདུན་ཕྲག་འདིའི་ནང་བུམ་སྟོང་ཤར་དུ་འཁེལ་བཞིན་འདུག་པས། དེ་དུས་ཀུན་ནས་ཡིད་གཟབ་ཡོད་པ་ཞུ་རྒྱུ་དང་། དེའི་ཕྱོགས་སུ་ལས་དོན་གལ་ཆེ་རིགས་གཉེར་བ་དང་། དམིགས་བསལ་ཆང་སའི་རྟེན་འབྲེལ་བྱེད་སྐབས་ཕོ་མོའི་བཞུགས་གྲལ་བུམ་སྟོང་འཕྱོ་བའི་ཕྱོགས་སུ་བསྟེན་མི་རུང་བ་ཡིན། གཞན་ཡང་བོད་ཟླ་12་པའི་ཚེས་3་ནི་ཚེས་ལྷག་པ་རེད་འདུག། དེ་ནི་བདུན་འདིའི་ནང་འབྱུང་འཕྲོད་ཀྱི་ཆ་ནས་བཟང་བའི་ཚེས་གྲངས་བཞི་དང་། འབྱུང་འཕྲོད་ངན་པའི་ཚེས་གྲངས་གསུམ་བཅས་འདུ་ལ། དེ་དག་ལས་འབྱུང་འཕྲོད་བཟང་བའི་ཚེས་གྲངས་བཞི་པོ་ནི་བོད་ཟླ་11་པའི་ཚེས་29་རེས་གཟའ་པ་སངས་དང་ཕྱི་ཚེས་4། བོད་ཟླ་11་པའི་ཚེས་30་རེས་གཟའ་སྤེན་པ་དང་ཕྱི་ཚེས་5། བོད་ཟླ་12་པའི་ཚེས་2་རེས་གཟའ་ཟླ་བ་དང་ཕྱི་ཚེས་7་དང་། བོད་ཟླ་12་པའི་ཚེས་3་ཕྱི་མ་རེས་གཟའ་ལྷག་པ་དང་ཕྱི་ཚེས་9་བཅས་རེད་འདུག། དེ་ནས་འབྱུང་འཕྲོད་ཀྱི་ཆ་ནས་ངན་པའི་ཚེས་གྲངས་གསུམ་པོ་ནི། བོད་ཟླ་11་པའི་ཚེས་28་རེས་གཟའ་ཕུར་བུ་དང་ཕྱི་ཚེས་3། བོད་ཟླ་12་པའི་ཚེས་1་རེས་གཟའ་ཉི་མ་དང་ཕྱི་ཚེས་6་དང་། བོད་ཟླ་12་པའི་ཚེས་3་སྔ་མ་རེས་གཟའ་མིག་དམར་དང་ཕྱི་ཚེས་8་བཅས་རེད་འདུག། བོད་ཟླ་11་པའི་མར་ངོའི་གསོ་སྦྱོང་ནི་རེས་གཟའ་སྤེན་པ་ཕྱི་ཚེས་5་ཉིན་འཁེལ་བཞིན་འདུག་པས། དེ་དུས་ཀུན་ནས་ཐུགས་སྣང་ཡོད་པ་ཞུ་བ་དང་། དེ་བཞིན་འདུལ་བ་འཛིན་པ་རྣམས་ལ་མཚོན་ན་དགེ་བ་གསོ་བར་བྱེད་པ་དང་སྡིག་པ་སྦྱོང་བར་བྱེད་པའི་ཉི་མ་ཁྱད་དུ་འཕགས་པ་ཞིག་ཡིན་ལ། མི་མང་དཀྱུས་མ་ཚོ་ཡིན་ན་ཡང་ཉིན་དེའི་དགོང་ཇ་ལ་སོགས་དགེ་རྩར་བརྩོན་ན་དགེ་བ་འགྱུར་དམིགས་བསལ་ཆེ་བ་ཡོད་པ་ཡིན། བདུན་འདིའི་ཆུ་ཚགས་ཀྱི་ཉི་མ་ནི་རེས་གཟའ་ཟླ་བ་དང་ཕྱི་ཚེས་6་ཉིན་འཁེལ་བཞིན་འདུག་པས། འགྲིམ་འགྲུལ་བྱེད་སྐབས་ཡིད་གཟབ་གནང་གལ་ཆེ་བ་དང་། དེ་བཞིན་ངེས་པར་དུ་འགྲོ་དགོས་རིགས་ནས་གཏོ་བཅོས་གནང་གལ་ཆེ་བ་ཡིན། གཏོ་བཅོས་སུ་ནང་ནས་ཕྱི་ལ་མ་ཐོན་གོང་ཇ་ཚགས་ནང་ཆུ་བཙགས་པའི་གཏོ་བཅོས་བྱས་ན་ངན་འབྲས་ཟློག་ཐུབ་ཀྱི་ཡོད། ལྷག་པར་དུ་དེའི་ཉིན་འབྱུང་འཕྲོད་བཟང་ཡང་ས་བདག་དབུལ་པོ་ལག་སྟོང་འཁེལ་བཞིན་འདུག་པས། རྒྱུ་ནོར་ཕོན་ཆེན་གཏོང་ལེན་བྱེད་རྒྱུར་འཛེམ་ན་བཟང་བ་ཡོད། དེ་བཞིན་ངེས་པར་དུ་དེ་ལྟར་གནང་དགོས་ཚེ་འུ་ལག་གི་གྲིབ་བཅོས་སུ་པགས་ཀྱི་རུས་སྦལ་ཞིག་བཟོས། ཤོག་བུའི་སྟེང་ལག་པའི་རི་མོ་ཞིག་བྲིས་ཏེ་རུས་སྦལ་གྱི་ཁོག་པར་བཅུག་དེ་བཞིན་དུ་རུས་སྦལ་དེའི་ལྟོ་བར་ཨང་ཀི་ལྔ་ཞིག་བྲིས་པས་འུ་ལག་གི་ཉེས་པ་ཐུབ་པ་ཡིན། དེ་ནི་བོད་ཚེས་3་ཕྱི་མ་རེས་གཟའ་ལྷག་པ་དང་། ཕྱི་ཚེས་9་ནི་བོད་ནང་དང་རྒྱ་གར་བྱང་ཕྱོགས་ཁུལ་དུ་དགུ་གསུམ་པ་དྲན་པ་ཡིན་ཞིང་ནམ་དུས་གྲང་ངར་ཆེ་བའི་སྒང་ཡིན། ལྷག་པར་དུ་ཞིབ་ཕྲའི་ལེགས་ཉེས་ལ་སོགས་ནི་ཉིན་རེའི་ལོ་ཐོའི་ཚེས་གོང་གི་རྩིས་འབྲས་ནང་གསལ་བ། དེ་དོན་ཐུགས་སྣང་ཡོད་པ་ཞུ་རྒྱུ་དང་། གཞན་ཡང་གནམ་སྒོ་ལ་སོགས་ལས་དོན་བྱེ་བྲག་ཁག་གི་སྤང་བླང་དང་དམིགས་བསལ་ལས་དོན་གལ་ཆེའི་རིགས་འགོ་མ་ཚུགས་གོང་གང་ཟག་རང་ཉིད་ཀྱི་བླ་གཟའ་དང་གཤེད་གཟའ་སོགས་ལའང་དོ་སྣང་དགོས་གལ་ཆེ་བ་ཡིན་པས་དེ་དོན་ཐུགས་སྣང་ཡོད་པ་ཞུ། ཐུགས་རྗེ་ཆེ། སླར་ཡང་མཇལ་ཡོང་།